ཨ་ལོ། བོད་རིགས་སྤུན་ཟླ་ཡོངས་རྫོགས་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་ཚོའི་མདང་དགོང་གི་བརྙན་ཐུང་འདི་རྒན་གསོ་ཁང་ལ་ཡ་ཞབས་ཕྱི་ཞུས་རེད་བ། ཕ་གི་ལ་ཡ། ཨ་ནི་འདི་བརྙན་ཐུང་འདི་གཟིགས་རོགས་གནང་། ཚང་མ་ལོ་ལྷོད་ལྷོད་བྱས་ནི། ཨ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་ཁ་གསུམ་གྱི་མི་རིགས་ཚང་མ་ལ། ཨ་ནི་དེ་རིང་ང་གི་བརྙན་ཐུང་འདི་དམིགས་བསལ་ཞུས་རེད་བ། དམིགས་བསལ་ག་འདྲས་ཆགས་ཡོད་ཟེར་ན། ལོ་གསར་གྱི་ཚེས་པ་15་ཟིན་འགྲོ་འདུག་དེ་རིང་ཕལ་ཆེར་ཚེས་པ་12་ཡིན་ས་ཡོད་རེད་བ། ཨ་ནི་12་13་ཅིག་ཡིན་ས་ཡོད། ཨ་ནི་ད་ཁ་སང་རྒྱུ་ངོ་ཅིག་ཉེ་ལ་སྤྱི་ཟླ་དང་པོའི་ནང་ལོགས་ལ་ཡ། རྒན་གསོ་ཁང་གི་ཨ་ནི་རྒན་འཁོགས་ཚང་མ་གི་ད་མགོ་མ་ལི་ཞིག་བཏང་རེད་རེད་བ། དེ་དུས་རྒན་འཁོགས་ཁོ་རང་ཚོ་གི་ཨ་ནི་རྐང་པ་བཀྲུ་མཁན་དང་། ཨིན་ཏེ་པེ་ཌི་ཀྱུར་ལབ་འདུག་རྐང་པ་འཁྲུ་བ་དེ་ལ། འོ་དེ་འདྲ་བྱེད་མཁན་ཡིན་ན་ཡག་པོ་འདུག་སྐེད་པ་མ་ལི་ཞིག་བཏང་ཡ་བྱས། ཨ་ནི་པུས་མོ་མ་ལི་ཞིག་བཏང་ཡ་ཨིན་འདྲས་ཀྱི་བཀའ་མོལ་བྱུང་སོང་ར། རྒན་འཁོགས་ཚོ་མཉམ་དུ། དེ་སླེབས་དུས་རྒན་འཁོགས་དེ་གས་དཔེ་མི་སྲིད་དགའ་བོ་བྱེད་ཀྱི་འདུག་ར། ཨ་ནི་ཁོ་རང་ཚོ་ད་སྤུ་གུ་ཡོད་པ་བྱས། སྤུ་གུ་འགྲམ་ལ་མེད་པ་བྱས། ཁ་ཤས་སྤུ་གུ་འདས་གྲོངས་ཕྱིན་ཚར་རྒྱུ་བྱས། ཁ་ཤས་སྤུ་གུ་མ་བྱུང་བ་བྱས། དེ་འདྲའི་རྐྱེན་གྱིས་རེད་བ། ཨ་ནི་ང་ཚོ་རྒན་གསོ་ཁང་རྒན་འཁོགས་དེ་གས་ལ་ཨ་ནི་ཅིག་སྐད་ཆ་བཤད་ས་འདྲ་བོ་དམིགས་བསལ་གྱི་གང་ཡང་མེད་དུས་ག་ནས། ང་ཚོ་སླེབས་ནས་སྐད་ཆ་བཤད་འདུག་བྱས་པ་ཡིན་ན་དགའ་བོ་བྱེད་ཀྱི་འདུག་ར་བ། འདི་འདྲ་ཡིན་དུས་ག་ནས་ད་དེ་རིང་འདི་ལ་པེ་ཌི་ཀྱུར་གྱི་ཨ་ནི་རྒན་འཁོགས་14་ཞིག་ཡོད་ར། 14་ནས་གཉིས་ཀྱིས་ཕལ་ཆེར་བྱེད་ཐུབ་བྱེད་ཐུབ་ཁག་པོ་མ་རེད་ར། ནམ་རྒྱུན་བྱེད་བཅུག་གི་མི་འདུག་ཁོ་རང་ཚོ་སེམས་ཁམས་བདེ་པོ་ཞེ་དྲག་མི་འདུག་ར། དེ་འདྲ་ཡིན་དུས། དེ་རིང་གི་ཨ་ནི་དེ་པེ་ཌི་ཀྱུར་བྱས་ར། ཨ་ནི་མགོ་མ་སཱཇ་བྱས། མགོ་མ་སཱཇ་བྱས་དེ་དེ་རིང་བཏང་ཡ་མེད་ར། སྡེབ་གཅིག་ལ་ཡོང་ས་མ་རེད་ལས་ཀ་ཨ་ནི་ག་ལབ་རེད། གྲ་མ་འགྲིག་པ་འདྲ་བོ་ཆགས་འགྲོ་གི་འདུག་ར། འཚང་ཁ་འདྲ་བོ་ཞིག་ཐེབས་ཀྱི་འདུག་དེ་ལས་ཀ་གལ་ཆེ་བ་ནི་ལས་ཁུངས་དགོངས་པ་ཞུ་དགོས་ར། ཉེ་ལ་འདི་དགོངས་པ་ཞུས་ཚར་ཡིན། དེ་རིང་འདི་ད་ལྟ་ང་རང་གི་སྦེ་ལ་ཀུ་པེ་ལ་འབྲེལ་བ་བྱས་ནས་ཕ་ནས་ཨ་ནི་ང་ཚོ་དེ་འདྲའི་བུད་མེད་ཀྱི་མཛེས་བཟོ་ལས་ཀ་བྱེད་མཁན། ང་རང་གྲོགས་པོ་གི་སྐྱེ་དམན་རེད་ཤག་ར། ཨ་ནི་དཔེ་ཡག་པོ་བྱུང་སོང་། སྐད་བཏང་ཡིན་པ་དེ་ལ། མོ་རང་གིས་ལམ་སང་འགྲིག་གི་རེད། དཔེ་མི་སྲིད་ཡག་པོ་འདུག་རྒན་འཁོགས་ལ་ཡིན་ན། ང་རང་གོང་གི་ཆུང་བ་ལེན་གྱི་ཡིན། ཨེ་འདྲས་མོ་རང་གསུངས་སོང་ར། དེ་འདྲ་ཡིན་དུས་དེ་རིང་ད་ང་ཚོ་དེ་རྒན་གསོ་ཁང་ཧུན་སུར་རབ་རྒྱས་གླིང་རྒན་གསོ་ཁང་། རྒན་འཁོགས་ཚང་མ་པེ་ཌི་ཀྱུར་བྱེད་བསྡད་ཡོད། འདི་བརྙན་ཐུང་ཆུང་ཆུང་ཞིག་ངས་བཟོས་བསྡད་ཡོད་ར། འདི་ག་ལ་ད་རིང་གི་སྦྱིན་བདག་འདི་ཨ་ནི་ང་རང་ཚོ་སྔོན་མ་ཨ་ཡི་གྲོང་སྡེ་ནས་རེད་ཤག་ཁོ་རང་ཚོ་ཨ་རི་ལ་བཞུགས་འདུག་ར། ཨ་ནི་ཨ་མ་ཚེ་སྒྲོན་ལབ་འདུག་ར། བུ་མོ་ལ་མིང་ལ་དབྱངས་སྐྱིད་ལགས་རེད་ཤག་ར། ཁོ་རང་ཚོ་གི་སྦྱིན་བདག་རེད། དེ་རིང་ར་ཕ་ནི་ང་རང་ལ་དངུལ་བསྐུར་ཤག་ར། ད་ག་ནང་བཞིན་ང་རང་ལ་རྔན་པ་བསྐུར་ཤག་ཨ་ནི་ཁོ་རང་ཚོ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་རིང་གི་རྒན་འཁོགས་ཀྱི་ཨ་ནི་རྐང་པ་འཁྲུད་བསྡད་པ་དེ་བརྙན་ཐུང་གཅིག་བྱས་ར། ཨ་ནི་ད་ལྟ་མགོ་མ་ལི་ཞིག་བཏང་ཡ་བྱུང་ར། དེ་བརྙན་ཐུང་འདི་ཨ་ནི་ལོགས་ཀ་ཅིག་བཟོ་ཁེལ་ས་རེད། དེ་རིང་སྡེབ་གཅིག་ལས་ཀ་འདི་ཏིས་འཚང་ཁ་ཚ་པོ་འདྲ་དེ་ག་དོག་པོ་འདྲ་ཆགས་འདུག་ར། འདི་གི་ཡོང་གི་མི་འདུག་ང་རྣམ་པ་ཚོ་ཚང་མ་དེ་རིང་གི་བརྙན་ཐུང་འདི་སྤྲོ་པོ་ཡོང་བའི་རེ་བ་ཡོད། རྒན་འཁོགས་ཚོ་ཨ་ནི་སྤྲོ་སྣང་ག་འདྲས་བྱེད་ཀྱི་འདུག་ར། ཨ་ནི་ཁོ་ཚོ་དགའ་པོ་ག་འདྲས་བྱེད་ཀྱི་འདུག་རྣམ་པ་ཚོ་ལྷོད་ལྷོད་བྱས་ནས་གཟིགས་ཡ་ར། ང་ཚོ་ཧུན་སུར་རབ་རྒྱས་གླིང་གི་རྒན་གསོ་ཁང་གི་ཨ་ནི་བརྙན་ཐུང་ཡིན་འདི། ཚང་མ་ལོ་ལ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། དེ་མིན་པ་ཁ་སང་ད་ལྟ་མཐའ་མ་དེ་ལ་ངེད་ཀྱི་ལོ་གསར་སྔོན་ལ་རྒྱ་གར་སློབ་གྲྭ་ཀོ་ཊ་ཀེ་ཀ་བ་ལ་ས་བརྒྱུད་ར། དེ་ལ་ཡ་ཨ་ནི་ཁོང་ཚོ་རོགས་པ་ཏིས་ཁྱི་ཡབ་སུ་ད། ཁོང་ཚོ་དེ་ལ་རོགས་པ་ཏིས་བྱེད་ད་ལ་སོ། ཨ་ནི་ང་ད་སྤྱི་བཏང་གི་སྦྱིན་པ་བཏང་ག་ཕྱིན་ཏེ་སྦྱིན་པ་བཏང་ག་ཕྱིན་ཏེ་རྔན་པ་དེ་འདྲས་སྤྲད་ར། འདི་ཁོང་ཚོ་ཨ་ནི་འདི་ཞོར་དེ་ལ་ཡ་རྒྱ་གར་སློབ་གྲྭ་ཅིག་ག་དུ་རྒྱ་ནས་སྐད་བཏང་སོ། དཔེ་མི་སྲིད་སྐྱོ་བོ་འདུག་ར། ཁོ་རང་ཚོ་ལ་ད་ལྟ་བར་དུ་རོགས་པ་དམིགས་བསལ་རག་མ་སོང་། ཨ་ནི་འདིའི་ཐོག་ལ་ཡ་ཨ་ནི་རོགས་པ་བྱེད་དགོས་བསམ་ཡོད་ན་འབྲེལ་བ་གནང་ན། ཕལ་ཆེར་ད་རྒྱ་གར་སློབ་གྲྭ་ལ་ཡ་རོགས་པ་བྱེད་ཡ་ཕལ་ཆེར་མཐའ་མ་དེ་ཡིན་ངེས་ཀྱི་རེད་བ། མ་འོངས་པ་ཡང་ལོ་རྗེས་མ་ལྟ་ཆོག་ལ་ཡིན་རེད་བ། ད་རིང་གི་ལས་ཀ་ལས་གཞི་འདི་སློབ་གྲྭ་གི་རོགས་པ་བྱས་འདི་མཐའ་མ་ཡིན། འདི་སྒང་ལ་ཡ་ཨ་ནི་གལ་སྲིད་ཁྱེད་རང་ཚོ་ཕྱག་རོགས་གནང་མཁན་ཡོད་ན་ཐུགས་ཁུར་བཞེས་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་རིང་རྒན་གསོ་ཁང་བརྙན་ཐུང་གཟིགས་རོགས་གནང་ཞུ་ཡ་ཡིན། ང་ཚོ་རྒན་གསོ་ཁང་པེ་ཌི་ཀྱུར་བྱེད་དེ་རེད་དེ་རིང་། ཆུ་དེ་ཚ་བོ་ཆ་ལེ་བོ་ར་བླུགས་དེ་འདྲ། ལག་པ་ལ་ངས་མེ་ཌི་ཀྱུར་ཟེར། མེ་ཌི་ཀྱུར་ཡིན་ས་མ་ར། ནོར་ནས་ག་རེ་ཟ། མེ་ནི་ཀྱུར། མེ་ནི་ཀྱུར། མེ་ཌི་ཀྱུར་རྐྱང་རྐྱང་ལབ་དེ་མེ་ནི་ཀྱུར་ཟེར། ཨོ་ཁེ། དེ་དེ་རིང་ང་ཚོ་རྒན་གསོ་ཁང་སླེབས་བསྡད་ཡོད། ཨ་མ་ལགས་འདི་ཨ་མོ་ལགས་ཨེ་ཝི་ལེཇ་ནས་བསྡད་འདུག་དེ། བཀྲ་ཤིས་བདེ་ལེགས་གསུངས་དང་། ཨ་ལྷ་རྒོད་སྐུ་གཟུགས་བདེ་པོ། དངོས་གནས། ཡ་ཡ་དེ་ཨ་ལྷ་རྒོད་ལ་ཨ་ལྷ་རྒོད་ལ་ཚང་མ་ཧ་གོ་ཡོད་ར། ང་ཚོ་ཧུན་སུར་རབ་རྒྱས་གླིང་གི་རྒན་གསོ་ཁང་ལ། པཱ་ལགས་ཅིག་གསུང་ཡ་ཡོད་པས། གང་མེད་པས། ཨོ། པཱ་ལགས། བཀྲ་ཤིས་བདེ་ལེགས། ལྷོད་ལྷོད་བྱེད། ལྷོད་ལྷོད་བྱེད་ནས་ཞུ་བ། ད་ལྟ་ཞབས་བསིལ་འོ་ཚང་མ་ལོ། ཞབས་མ་ལི་ཤི་བཏང་ཞབས། དེ་ཨ་མ་རྐང་པ་གཙང་རི་ལི་ཆགས་ཀྱི་འདུག་ཚ་དྲོ་འདུག་ཏེ་ཞུ། བཀྲ་ཤིས་བདེ་ལེགས་རྨོ་མོ་ལགས། རྨོ་མོ་ལགས་མིང་ལ་ཧ་རེ་ངས་བརྗེད་ཤག་ལ། མིང་ལ་ཧ་རེ། མིང་། ཚེ་རིང་། ཚེ་རིང་། བཀྲ་ཤིས་བདེ་ལེགས་པཱ་ལགས། བཀྲ་ཤིས་བདེ་ལེགས། རྨོ་ལགས་དང་སྤོ་ལགས་ཚང་མ་མཛེས་བཟོ་བྱེད། ཨ་རེ། བཀྲ་ཤིས་བདེ་ལེགས་པཱ་ལགས། ཨོ། དེ་རིང་པཱ་ལགས་ཞབས་བསིལ་ག་སླེབས་དང་ཞབས། མཛེས་བཟོ་བྱ་ག་སླེབས་སྤོ་རྨོ། ཨོ་པཱ་ལགས་ཨམ་ཅོག་ཡག་པོ་སིང་མ་ར། ལགས་སེ། བཀྲ་ཤིས་བདེ་ལེགས་རྨོ་མོ། ལ། དེ་རིང་སྤོ་ལགས་རྨོ་ལགས་མཛེས་བཟོ་བྱེད་ག་སླེབས་རེད་ད། ལ། དེ་རིང་སྤོ་ལགས་རྨོ་ལགས་ཚོ་མཛེས་བཟོ་བྱེད་ག་སླེབས་རེད། སང་ཉིན་གནངས་ཉིན་འཁྲུངས་ས་སྐྱོན་ན། ཨ་ལེ། དེ་རིང་མཛེས་བཟོ་བྱེད་ག་སླེབས་དང་ཨ་མ་ལགས། པར་མ་རྒྱག་མི་འདུག་བས། ལ། རྣམ་པ་མཛེས་དྲགས་ནས་པར་རྒྱག་ཉེན་མེད། དེ་མནའ་མ་སློང་མཁན་ལས་ཀ་བྱས་ན་དཔེ་ས་ར། ཨོ་ད་མནའ་མ་རང་འདུག་ད་རྒས་གསོ་ཁང་ནས་ཁྲིད་འགྲོ་ཤེས་ན། སྐུ་རྩེད་ཞུས་འདུག་རྨོ་ལགས་སྐུ་རྩེད་ཞུ་ཡ་དགའ་བོ་ཞུ་ཡོད་ད། རྩེད་མོ་རྩེ་ཡ། ད་མི་འདུག་རྨོ་ལགས་རྩེད་མོ་རྩེ། པཱ་ལགས་རྐང་པ་ཏིས་སྦང་འདུག་ལ་ཟེར། མཁྲེགས་པོ་ཆགས་ཡོད་རེད། དེ། དུང་པའི་ཞིམ་པ་ན་ཏིས་ཆུ་ཚ་བོ་དེ་འདྲ་ཡོད་ན་སྦང་བྱས་ན་རེ་མེ་རེ་མེ་བྱས་ན་ལས་སླ་པོ་ཡོད་མ་རེད། ཨ་ལེ། ཚ་བོ་བཟོས་དུ་གོ་རེད། ཆུ་ཚ་བོ་རེད་མ་གི་དེ། ལག་པ་གི་ད། ལག་པ་གི་ད། ཨ་མ་ཚ་བོ་སི་ཏོ། ཚ་བོ་བཟོས་མ་རེད། སྐྱིད་པོ་འདུག་པཱ་ལགས་རྐང་པ་ཧ་འདྲེ་འདུག་སྐྱིད་པོ་འདུག་དངོས་གནས། ཁྱེད་ཞེ་དྲག་གུ་གུ་ལེན་ཅོ། སྐྱིད་པོ་འདུག་བས་ས། སྐྱིད་པོ་འདུག་བས་ལ། རྐང་པ། རྐང་པ་སྦང་ར་སྐྱིད་པོ་འདུག་བས་ས། སྐྱིད་པོ་འདུག་སྐྱིད་པོ་འདུག་ཆུ་ཚ་པོ་ན། ཆུ་ཚ་པོ་མི་འདུག་ཚ་དྲགས་མི་འདུག་ཆུ། ཚ་པོ་རེད། འདི་ད། ད་རྒྱལ་སྒོ་དུ། ཁོ་རང་དེ་བྱས་འདུག་དང་ཨེམ་ཅོ་ཨེ་འགྲོ་མི་ཡི་ལྡེམ་པོ་མེད་པ་ལྟར། ད་ལོ་85། རེད། ལོ་ཡར་ཡར་སླེབས་ན་ཚང་མ་སྐྱོན་ཤོར་འགྲོ་ད། ལོ་ཆུང་དུས་ལས་ཁུངས་ལ་མ་བྱས་བྱས། ལོ་35ད་ཆེ། ལགས་སོ། ད་ད་ལྟ་ལས་ལོ་2འགྲོ། གཞུང་གོ་བ་དྲུག་ནས་དྲུག་ཟེར་ལ་སོང་སྐྱེམས་སྟེར་བ་རེད་བ་རེད་བ། སྐྱེམས་སྟེར་ང་རང་ཚོ་གྲོང་སྡེ་སྒྲིལ་རེད། ཞིང་ཁ་ལ་ཞུ་ལས་ཀ་བྱེད། རྒས་གསོ་ཁང་ལས་ཀ་བྱེད་མཁན་ཡོད་ནའི་མེད་ནའི་པཱ་ལགས་འོན་ཏེ་ཡིན་ས་རེད། དེ་རོགས་པ་རྒན་གོག་རོགས་པ་བྱེད་མཁན་ཡོད་ནའི་མེད་ནའི་པཱ་ལགས་རེད། འོན་ཏེ་འདི་པུ་ར་ས་རེད། དེ་གཟུགས་པོ་ཐང་ང་འདུག་པཱ་ལགས། འདི་རྣམ་པ་ཚོ་གཟིགས་ཡོད་ཀྱི་རེད་པཱ་ལགས་འདི། རྒན་གོག་ཚོ་རྐང་པ་ལ་དྲེག་པ་ཨིན་འདྲས་བསགས་ཤག་སེན་མོ་དང་དེ་ཚོ་ལ། རྗེས་མ་ང་ཚོས་ཨིན་འདྲས་ཆགས་ར་ནི། འོ་དེ་ང་ཚོ་རྒན་གོག་ཞབས་ཕྱི་ཞུ་འོ་ར། རེད། ང་རྒན་གོག་དེ་འདྲའི་ཆ་ཆ་བར་དུ་མ་ལྷག་ཤོག་ལབ་ཡོད། ང་ཡི་མི་ལོ་རྒན། ང་ལོ་70ལྷག་མ་བསྡད་ཤོག་ལབ། ང་ད་60ལྷག་མོ་ལ། ཨ་རེད། ཨོ་ད་ཉིན་གུང་ཞལ་ལག་བར་གསེང་ཆགས་སོང་། མི་བཞི་ཚར་འདུག་ད་ཉིན་གུང་ཞལ་ལག་དེ་མཆོད་ཚར་སོང་ན་ཡང་། མགོ་ནས་དེ་ལས་ཡ་བྱས་སོང་། དེ་སྐོར་སོང་བ་དེ་རིང་། ཨ་ནི་རྐང་པ་གཙང་མ་ཡག་པོ་ཞུ་གསོལ་གནང་གི་འདུག་མོ་རང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། འདི་ད་ལྟ་ཞལ་ལག་བཏང་བཞག་གི་སོང་ང་། ཧ་ལོ་སྦྱིན་བདག་ལགས། ད་ང་ཚོ་ཉིན་གུང་གི་ཁ་ལག་ཟ་བསྡད་ཡོད་དེ། ཨ་ནི་ང་ཚོ་མཛེས་བཟོ་བྱེད་མཁན་དང་ཨ་ནི་ཁ་ལོ་བ་བྱས་ཨ་ནི་ང་རང་། ཉིན་གུང་གི་ཞལ་ལག་འདི། འདི་ནི་ཡང་རྒས་གསོ་ཁང་རང་ཅག་འགྲོ་ཡ་ཡིན། འདི་ནི་མ་ཨ་ནི་ལས་ཀ་ཚར་མ་སོང་ད་ལྟ། ང་ཚོ་རྗེས་ར་ད་ལྟ་འདི་ཁ་ལག་ཟ་ཡིན་པ། ཨོ། ངའི་ཟ་ཁང་རྙིང་པ་འཇོ་ཨ། ཨོ་དེ་ལ་ང་ཚོ་ཁྲིད་འགྲོ་ཡ། ཨོ་དེ་ད་པཱ་ལགས་རྐང་པ་གཙང་མ་བཟོས་ཏེ་བཞག་པེ་ཌི་ཀྱོར་དང་མེ་ཌི་ཀྱོར་ལ་རྒན་མོ་རེད་ཤག་མེ་ནི་ཀྱོར་རེད་དོ། ཨ་རེད། ཨེ་པཱ་ལགས། ཞབས་སྐྱིད་པོ་འདུག་པས། འདུག་ག་འདྲས་འདུག་ཚོར་བ། པཱ་ལགས་སྐྱིད་པོ་འདུག་ཟེར། ཨ་རེད། འདི་ཨ་མ་ལགས་ཚོ་གྲ་སྒྲིག་ཨ་མ་ལགས་ཚར་རེད་ཚར་ཡོད་མ་ར། གཉིས་ཆ་ཚར་རྒྱུ་རེད། ཚར་སོང་། ཨ་ལེ། ཁྱད་ཡོད་མ་རེད། ཨ་མ་ལགས་བཀའ་མོལ་ཡག་པོ་གནང་གི་འདུག་ཨ། ཨ་ནི། ཨ་མ་ལགས་ཞབས་བསིལ་བྱས་སྐྱིད་པོ་བྱུང་སོང་། སྐྱིད་པོ་དཔེ་བྱུང་། ཨ་ལེ། རྐང་པ་བདེ་འཇབ་འཇབ་ར་བྱུང་སོང་། སི་སང་ཡིན་འདུག་ཨ་ཡ། ཁ་སང་མགོ་མ་སཱཇ་བཏང་ཡིན་པ། མགོ་ལ་མ་ལིཤ། མགོ་མ་ལིཤ་བཏང་མཁན་དེ་རིང་མཉམ་དུ་ཁྲིད་ཡས་ལ། ལས་ཀ་གཉིས་མཉམ་དུ་ཡོང་གི་མི་འདུག་ཨོ་རེད་རེད། ཉི་མ་ཁ་ཤས་གཞུག་ལ་ཨ་ནི་ཡང་མགོ་ནས་སླེབས་བ། ལགས་སེ། ཡ་ཡ་ཨ་ནི་རྒན་གོག་ཚང་མ་གྲ་སྒྲིག་ཞུ་འདུག་དེ་ད་རེ་མེད་ཀྱང་འདུག་བྱས་ཏེ། ང་རང་ཚོ་བོད་པ་ནང་དེ་འདྲའི་ཕྱག་ལས་གནང་མཁན་ཡོད་ར་ཚང་མས་ཀྱི་ ངོ་ཚ་སྤངས་བྱས་ཨ་ནི་སོ་སོའི་གི་འཚོ་བ་ལྟོ་གོས་དོན་དག་ཡིན་དུས་ཕྱག་ལས་གནང་བ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ངེད་ཀྱིས། ཨ་ནི་ང་རང་གིས་དེ་རིང་འདི་ལ་ཡ་ཨ་ནི་མཛེས་བཟོ་བྱེད་མཁན་མོ་རང་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ང་རང་གི་གྲོགས་པོ་སྐྱེ་དམན་རེད། དཔེ་མི་སྲིད་ཡག་པོ་བྱུང་སོང་། ང་ཚོ་ཁ་ལག་ཟ་བྱས་ནི་ཡང་ལས་ཀ་འགོ་ནས་འགོ་བཙུགས་ཡོད་བ་དེ་ལ། ཨོ་ད་དེ་ང་ཚོ་རྒན་གོག་ཚོ་ཞབས་བསིལ་སྟངས་དེ་དང་པེ་ཏི་ཀྱུར། པེ་ཏི་ཀྱུར། ཨོ་ཡག་པོ་རེད་ས་པེ་ཏི་ཀྱུར། སྒྲ་ཡག་པོ་དག་མི་འདུག་ལ་ངེད་ཀྱི། མེ་ཏི་ཀྱུར་ག་རེ། མེ་ཏི་ཀྱུར། མེ་ནི་ཀྱུར་མ་རེད་མེ་ཏི་ཀྱུར། ཨ་རེད། ཨ་ལས་ད་འདི་ཚུར་ཕྱོགས་འདི་ཤུབ་ཤ་བཏང་དགོས་ར། ཨོ་དེ་ད་གི་སོང་ང་ཚང་མ་རེ་མེད་རེ་མེད་ཨེ་འདྲས་ཞབས་བསིལ་དགོས་ད་དེ་རིང་འགྲོ། ད་རྒན་གོག་ཚོ་སྐྱིད་པོ་ཞུ་དེ་གསུང་གི་འདུག་དེ་རིང་། པཱ་ལགས་ག་འདྲས་འདུག་རྐང་པ་སྐྱིད་པོ་འདུག་དངོས་གནས། སྐྱིད་པོ་འདུག་ཨ་ལས། ཨོ་ད་དེ། སྣུམ་ཤུ་རྒྱག་བསྡད་ཡོད་རེད་ང་ཚོ་ན་རེལ་སྣུམ་གྱི། ཨ་མ་ལགས་གཅིག་ལབ་འདུག་པས། སྙིང་སང་ངེ་འདུག་ས་འདི་བྱས་ན། རྒན་གོག་ཚང་མ་ལ་འདི་བྱས་པ་ད་དེ་རིང་ར་ད། ཨོ་དེ་དཀྲོག་ས། དེ་ད་འདི་ངས་རྨོ་མོ་མིན་རྨོ་མོ་དབྱངས་ཅན་ཨ་ལས་དབྱངས་ཅན་གྱི་སྤུན་ཀྱག་འདུག་ར། རྨོ་མོ་དབྱངས་ཅན་མ་རེད་དགོངས་དག་ཨ་ལྷ་གོས་ད་དེ། ཨ་ལོ་གི་སྐྱིད་པོ་འདུག་སྤོ་བོ་གཉིད་ཁུག་འདུག་ལ། རྐང་པ་དེ་བཙོག་པ་ཡ་ད་སྙིང་རྗེ། ཁ་ལས་གྱོང་མི་འདུག་དཔེ་མི་སྲིད་ཡག་པོ་ད་དེ། འདི། ཨ་ལྷ་གོས་ད་རྐང་པ་དངོས་གནས་ཁོ་ར། དེ་རྒན་གོག་རྐང་པ་བྱེད་ཉན་མི་འདུག་ལེམ་ད་ཚོད་འདུག་ཚོད་འདུག་ལ་ན་མ་ད་ཚོད་མང་རེད། ད་འོ་ད་ཁོ་ཐུག་མ་རེད་ད་རེད། ང་ར་ཁ་ཐུག་ཐུག་བྱེད་ར་ཡིན། འདི་ད་ང་ཚོ་རྒན་གོག་ལ་འདི་ཞབས་ཕྱི་ཞུ་ཐུབ་ན་ཡག་པོ་འདུག་ཚང་མ་ལོག་གི། ང་ཚོ་མཚོ་མོ་ལ་ཚོར་སྣང་ཁྱོན་ནས་མེད་པའི་ཐོག་ནས་དངོས་གནས་ཁོ་རང་ཧང་སང་ཡ་རེད། དངོས་གནས་ང་ཡི་ཆེད་དུ་སོན་མ་རེད་འདི་གམ་ད་དྲང་པོ་ཤོད་འོ་ཉིད་ཀྱི། ང་ཚོར་གི་མི་འདུག་འདི། ཨོ་དཔེ་ཡག་པོ། རྗེས་སུ་ཡི་རང་ཡོད་ཞུ་ཡ་ཡིན་ད། ཨ་རེད། རྨོ་མོ་དེ་ཅིག་རྐང་པ་སྐོར་འདུག་ཨོ་དེ། རྨོ་བུ་ཁྲིད་བི་ཌིའོ་ལྟ་ཡ་ཡིན་པས། ཨ་ལས། ཀེ་བི་ལེཇ་རྨོ་བུ་ཁྲིད་ཀྱི་ཁ་སང་དགེ་འདུན་གྱི་ཨ་ནི་ག་རེ་བརྙན་ཐུང་བཟོས་ར་འདི་ལྟ་གི་ཡིན་ཟེར་ལ་ཁོང་ཚོ་སྐད་གཅིག་པ་རེད་ར། ཨོ་རྨོ་བུ་ཁྲིད་ལ་དྲན་འདོད་ཟེར་ད། ང་ད་ལྟ་འགྲོ་ཡ་རག་མ་སོང་། ག་ཚོད་ནད་པ་དང་ང་རང་རྐང་པ་ན་ད་ཆེ་ཁྱེད་དངོས་གནས་བྱས་ན་གྲོང་སྡེ་གཅིག་པ་འགྲོ་བ་རེད། ང་འགྲོ་ཡོད་དུས། ཨ་དེ་ད་པཱ་ལགས་རྐང་པ་གཙང་མ་གཙང་ཉག་ཤ་ཟ་དེ་རིང་། ཧང་སང་ཡ་ད་དེ་ལས་ཀ་འདི་ད། དངོས་གནས་བསོད་ནམས་བསགས་ས་རེད་ད་དེ། ཨོ་དེ་རྣམ་པ་ཚོ་གཟིགས་དང་རྒན་གོག་རྐང་པ་དེ་འདྲས་ཆགས་བསྡད་ཤག་དེ། མི་འདུག་སྣང་དག་མི་འདུག་ཟེར་ད། སྣང་དག་མི་འདུག་དེ་འདྲས་ཁོ་ལ། ཞུ་དོན་དག་དཀོན་མཆོག་གསུམ་རྐང་པ་ལ། ཨ་ན་ཧབ་རེད་དེ་ལོ་ཀུ་ཆ་ག་ཨོན་ལི་ཆ་ག་འདི་ཆ་ག་ལ་ད། ཝ་པ་རེ། འདི་ད། ལ་བུ་པགས་པ་བཤུས་ད། ཨ་ལ་ཁོའི་ལ་བུ་པགས་པ་བཤུས་འགྲོ་དོན་དུ་ད། ཨོ་དེ་ད་ཨ་ལ་ཁོའི་རྐང་པ་གཙང་མ་གཙང་རྐྱང་ཆགས་ད། ཡ་མཇུག་མ་མི་ལུས་ཐོབ་པའི་གི་བརྒྱ་ཆ་100་ཐམ་པ་འདྲ་བོ་ཅིག་ད་བཀའ་འབུམ་ཆགས་ངེས་འདྲ་བོ་བྱས་ད། ཨོ་ངས་བཀའ་འབུམ་བྱས་ཨ་ཞང་ཆོས་རྒྱལ་པོ་ལ་ངས་སའིན་ཀྱང་བཏང་བཞག་ད་དེ་མི་ལུས་བརྒྱ་ཆ་100་ཡིན་ད། ཨ་ནི་ཡ། རོ། ཧང་སང་ཡ་ལས་ཀ་ཧང་སང་ཡ་འདི་ད་དངོས་གནས་ཁོ་ར། ཨ་ལྷ་གོས་ག་འདྲས་འདུག་དངོས་གནས་ཨ་ལྷ་གོས། སྐྱིད་པོ་བྱུང་སོང་། ཏན་ཏན། རྐང་པ་འདི་གུ་དུང་ཡར་འཐེན། ཁོ་པོ་གུ་དུང་། ཨ་མ་ཆོས་འཛོམས་ལ་ལྷོད་ལྷོད་ཞུ་ཨ། སྤུ་གུ་ཁ་ཤས། ཕ་མ་ཁ་ཤས་ལ་སྤུ་གུ་ཡོད་ནའི་ཡ་བྱེད་མཁན་ཡོད་མ་རེད། ཨ་ནི་ཁོ་རང་ཚོ་ད་སྤུ་གུ་མེད་སྐྱོ་ཡིན་དུས་མོ་རང་དེ་ཞབས་ཕྱི་ཞུ་ཡ་རག་དུས་དཔེ་མི་སྲིད་དགའ་བོ་བྱུང་གསུང་གི་འདུག་སྣང་དག་མི་འདུག་ཨ་མ་ལགས། ཐུགས་རྗེ་གནང་ལགས་སོ་རྨོ་མོ་ལགས་ཀྱིས། ཨ་ལས་འོ་འདི་ངས་ལབ་དགོས། ཁོ་ཚོ་གི་ཨིན་ཅཱརཇ་ལ། རྨོ་བུ་ཁྲིད་ཀྱི་ར་རྐང་པ། ཡ་ཡ་ཡ། ཨོ་ད་དེ། ང་ཚོ་རྨོ་མོ་ལགས་ཅིག་ཨ་ནི་ངས་འདི་རྗེས་ནས་གཞན་པ་ཡོད་ད་ར་ལེན་དྲན། རྨོ་ལགས་སྒུག་བསྡད་ཡོད་རེད་དེ། རྨོ་མོ་པད་མ། རྨོ་མོ་པད་མ་ལགས་ར། རེད། པད་མ། པད་མ་ཆོས་འཛོམས་རེད། པད་མ་ཆོས་འཛོམས་རེད། པད་མ་ཆོས་འཛོམས། ཞུ་མི་སོགས་ཀྱང་ཕན་པོ་བྱུང་བ་རེད། བསོད་ནམས་མེད་ཙམ་ཤོག་ངས་བསྐུལ་དགོས་བྱས། ག་འདྲ་འདུག་རྨོ་མོ་སྐྱིད་པོ་འདུག་ཡག་པོ་འདུག་ད་དེ་རིང་ང་ཚོ་རྒན་གོག་མཉམ་དུ་སྐད་ཆ་བཤད་རེས་བཤད་རེས་སོང་ལའོ། ལ། ཨ་ལས་སྡིག་པ་ཡོད་མ་རེད། སྡིག་པ་ཡོད་མ་རེད། སྣང་དག་ཡོད་མ་རེད། སྡིག་པ་ཡོད་མ་རེད། སྣང་དག་མེད་གསུངས་འདུག་རྨོ་མོ། ང་ཚོ་བྱས་ན་གྲོ་ཚོ་གང་པོ་སྡིག་བྱེད་དགོས་ར་སྡིག་པ་ཡོད་རེད་ཟེར་གྱི་རེད་སྙིང་རྗེ། སྡིག་པ་གང་པོ་བྱེད་ར་སྡིག་པ་ཡོད་ནི་ཡོད་རེད་ཟེར། མ་རེད་རྨོ། ད་རྨོ་མོ་རྒན་གོག་ཆགས་ར་བྱེད་ཐུབ་ཀྱི་མ་ར། ཨ་ནི་དེ་སྡིག་པ་ཡོད་མ་རེད། བྱེད་ཐུབ་ནས་མ་བྱེད་ན་རོ་ཨ་ནི་སྡིག་པ་ཡོད་ར། ཨོ་ད་དེ་སེན་མོ་ཕར་དེ་ད་རྒན་གོག་ཆུ་གྲང་མོ་འདུག་དེ་རྐང་པ་ཆུ་བཤལ་རེད་དེ། ནི། ཨ་ལས། ཉི་མ་ལ་ཏི་སི་སྟོན་དགོས་ར། ཏི་སི་སྟོན་དགོས་རེད་ཡ་རྨོ་མོ། ཡག་པོ་ཡོད། ཐུགས་རྗེ་གནང་། ང་ཚོ་རྐང་པ་སྐྱིད་པོ་བྱུང་གི་བྱུང་དེ་རིང་ཐུགས་རྗེ་ཆེ། ད་བཀྲ་ཤིས་བདེ་ལེགས། ཨ་ནི། ད་ལྟ་དེ་རིང་རོ་ཨ་མགོ་མ་ལིཤ་བཏང་ཡ་བརྗོད་རོ་ཨ། འདི་ཁོ་རང་ཚོ་ཕྱག་དངུལ་བཏང་འདུག་ཨ། ཨ་ལས། ཨ་ནི་དེ་རིང་རྐང་པ་འདི་མ་གཞི་ཡོང་གི་མི་འདུག་ཨ། ཨོ་རེད། ཨ་ནི་ཡང་སང་ཉིན་གནངས་ཉིན་ཉི་མ་ཁ་ཤས་རྗེས་ལ་བཅར་དགོས་ཨ། ཨོ་ལགས་སེ། ལགས་སོ། ཐུགས་རྗེ་གནང་། ཡ་ཡ། ཐུགས་རྗེ་གནང་། ཨོ་དེ། རྨོ་མོ་ལགས། བཀྲ་ཤིས་བདེ་ལེགས་ད། རྨོ་མོ་དབྱངས་ཅན་རོ་ཨ། རྨོ་མོ་ག་རེ་ཟ། པད་མ་པད་མ། རྨོ་མོ་པད་མ་དབྱངས་ཅན། ཁ་ནས་སྐད་ཆ་བཤད་ཨ། དེ་དེ་ག་ཅི། ཨ་མ་ཚེ་སྒྲོན་ནང་མི་ལ་ཐུགས་རྗེ་གནང་གསུངས་ད། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨོ་དེ། ལགས་སོ། བཀྲ་ཤིས་དོན་གྲུབ་ཚེ་རིང་ནད་དཀོན། ནད་དཀོན། ཨོ་ཡ། བྱ་བ་ལམ་འགྲོ་ཡོང་ང་ཤོག་ཐུགས་རྗེ་ཆེ། ལགས་སོ། གནང་། སྦྱིན་བདག་ཅན་ཡག་པོ། ཨ་ནི་བསྐྱར་དུ་མཇལ་ཡོང་། ཡང་ནས་ཡང་མཇལ་གྱི་རེ་བ་ཡོད། ལགས་སོ་ཡ། ཡང་ཡང་ནས་ཡང་ཚོ་ཁྲུས་ཡ་ཡོང་། ཨོ་ཡང་ནས་ཡང་རྐང་པ་འཁྲུ་བ་ཡོང་ལ། ཨ་རེ། ལགས་སེ་ལགས་སེ། ཨ་ལས་ཐུགས་རྗེ་གནང་། རྨོ་མོ་ལགས་མིང་ག་རེ་ཡ་ད་རུང་། རྨོ་མོ་ཚེ་རིང་། ཨ་ནི་ཚེ་རིང་ལགས་རེད། ཨ་ལས། རྨོ་མོ་ཚེ་རིང་ཨ་མཆོག་དང་པོ་མེད་རེད་གསུང་གི་འདུག་ཇི། ཚོར་གི་མ་རེད་འདི། ང་རང་སྤོ་བོ་རྨོ་མོ་ལྟ་ཡ་ར་མོ་ཟེར། རྨོ་མོ་སྐད་ཆ་ཞིག་ར་ལམ་སང་ཉི་མ་གི་དཀའ་ངལ་ཡོད། ཚུར་དང་ཕར་བཏང་བྱས། ཨི་མོ་ཤི་ནལ་སྐད་བཤད། འོ་འདི་ལས་སེམས་པ་མ་ད་ང་མིག་ཆུ་ཐོན་ཆུ་ཆུ་འདི་འབའ་ཀོན་ཊོལ་བྱས། སེམས་ནང་དཀའ་ངལ་འདྲ་བོ་ཡོད་ས་ར་རྨོ་ལགས། མི་འདུག་རྨོ་མོ་གི་རོ། ཇ་ནུ་ནི་ག་ཡང་མ་ཤེས། ཇ་ཁྱེར་ནས་ཟེར་ད་ཁྱོད་ཕ་མ་འགྲོ་ནས་ཇ་ཞིག་བཏུང་འདུག་ད་སྟེ་འོ་ཇ་ཏིས་ར་ཁ་སེ་མེ་གྲོ་རྒྱག་གི་ཤེས། འོ་ད་དེ་རྨོ་མོ་ཚེ་རིང་རྐང་པ་བཀྲུས་ཚར་འགྲོ་འདུག་ད་དེ་མ་ཁྲུས་དེ་བཞག་དེ། སྐྱིད་པོ་བྱུང་། ཡ་སྐྱིད་པོ་དེ་རྐང་པ་བཀྲུས་དེ། ཆུ་བརྗེ་པོ་རྒྱག་མ་ཤེས་རྨོ་མོ་དྲེག་པ་ཡོད་སྟོན་ཤག་ཨོ་ད་དེ་ཀོ་ཀོ་དང་སྣུམ་ཤུལ་རྒྱག་བར་ད། ཨོ་ད་ང་ཚོ་ལས་ཀ་ཚར་འགྲོ་འགྲོ་ཡོད་ད་དེ། ཆུ་རྒྱང་རོགས་བྱས་ཏེ་རོགས་པ་བྱེད་བྱེད། ད་ང་ཚོ་སེ་ཀེན་ལ་སི་ལས་བྱ་ལས་ཀ། དགེ་སོང་ཨ་ཙང་ཚང་མ་ཚར་འགྲོ་འདུག་དེ་རིང་གི་རྐང་པ་འཁྲུ་ཡས་དེ་རོ། འདི་ད་གཉིས་ལྷག་བཞག་ ཡང་མེད་རེད་གང་། དེ་རིང་རྨོ་མོ་རྣམ་རྒྱལ། དེ་རིང་རྨོ་མོ་རྣམ་རྒྱལ་ལས་འདི་ཤ། ཨ་རེ་ཡ། དེ་རིང་སྐད་ཆ་མང་པོ་བཤད་ར་ང་ཚོ། རྨོ་མོ་རྣམ་རྒྱལ་ལགས་སྐྱིད་པོ་འདུག་ག་སྐྱིད་པ་ལ། འཕགས་པ་སྤྱན་རས་གཟིགས། ཨོ་དེ་འཕགས་པ་སྤྱན་རས་གཟིགས། ཨོ་དེ། རེད་ད་ནི་ཁྱོད་ག་འདྲས། རེད་རེད། མ་སྐྱིད་ཁྱོད་ག་སྐྱིད་པ་ཡོང་། རེད། འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྗེ་བཀའ་དྲིན་ང་ཚོ་སྐྱིད་ཤིང་རྒྱགས་པ་ཞུ་ར། རྨོ་ལགས་ག་དུས་ནས་འདི་གསུང་གི་རེད་ད། རེད་རེད། ཨང་དེ་ཡིན་རོ། དེ་ད་དཔེ་ཁོང་ཚང་མ་དཔེ་སྐྱིད་པོ་འདུག་ལགས་སོ། ཧང་སང་ཡ་དེ་རིང་ཁོང་། རེད། ག་ནས་རེད་ལ་སྐད་ཆ་དྲིས། མེ་མེ་ཀ་མེ། མེ་མེ་ལབ་ན་སྤོ་སྤོ་ལབ། སྐྱིད་རོང་རེད། སྤོ་སྤོ་སྐྱིད་རོང་ལབ་སྟེ། ཨ་ལེ་སྐྱིད་རོང་། ད་དེ། ད་མེ་མེ་ཀ་མེ་ཨམ་ཅོག་དང་པོ་ཡོད་མ་ར། ཨ་ལེ། སྐད་ཆེན་པོ་ཞེ་པོ་ཞིག་རྒྱག་གི་འདུག་ཨ། ཉི་མ། ཉི་མ་དམག་རྒྱག་ག་མང་པོ་ཕྱིན་ན་ཅིག་ཡིན་ས་ད་རྒན་གོག་ཚོ་ཨམ་ཅོག་གོ་གི་མི་འདུག་ཞེ་ར། མེ་མེ་སྐྱིད་རོང་རེད། སྐྱིད་རོང་། སྐད་འདི་གོ་མར་མཚོ་མོ་ཡོད་སྐད་ཆེན་པོ་རྒྱག་གི་འདུག་མེ་མེ། སྐྱིད་རོང་ནས་རེད་པས། ལུང་པ། ར། སྐྱིད་པོ་དང་གནམ་གཤིས་ཡག་ར། རྐང་པ་གཅིག་ནད་པ་ཆགས་གཏུབ་འདུག་ཨ། འོ་དེ་ལ་འོ་པ་ལ། དེ་པ། པེ་ཀ་ཇོ་མོ་པཱ་ལགས་སྤོ་ཆ་ན་ཁྱེད་རང་ཨེ་འདྲ་བྱེད་དགོས་ད་པཱ་ལགས་ལ། བྱེད་ཐུབ་ས་རེད། བྱེད་ཐུབ་ས་རེད། གུཌ་པཱ་ལགས། དེ་ཨ་ཅག་ག་འདྲ་ཞིག་འདུག་སྤོ་ལགས་རྨོ་ལགས་ལ། པེ་ཀ་མི་དེ་ད། སྤོ་ལགས་རྨོ་ལགས་ལ་བྱམས་པོ་བྱེད་ད་འདི་འདྲ་བྱེད་དགོས་ད། པེ་ཀ་དེ་མི་དེ་ད་པཱ་ལགས་ལ། བྱེད་ཀྱི་ཡ་པཱ་ལགས་ལ་དེ་འདྲ་བྱུང་མ། ཡག་པོ་བྱེད་ནི་ལ་ད། སྐད་ཆེན་པོ་རྒྱག་དང་། ཨ་ལེ། གུཌ་པཱ་ལགས། ཁྱོད་བྱེད་ཐུབ་ས་རེད་བསྟན་འཛིན་ལགས་པ། ནའི། པཱ་ལགས་རྒན་གོག་ཆགས་ན་ཁྱོད་བྱམས་པོ་བྱས་མེད། ཨ་མདའ། ཨ་མདའ་མོ་གོ་གུ་ཞིག་ཨ་མདའ་བྱེད་ཐུབ་ས་རེད་ཁྱོད། ངས་ཇུ་ད་པི་ག་ལ། མི་འདྲ་ཡག་པོ་ཡོད་རེད། སྐུ་མཁྱེན་ཡག་པོ་མེད་ཀྱང་། མི་འདྲ་ཡོང་ངེས་ཡོད་མ་རེད། ངོ་ཤེས་མ་རེད་ད། རྒན་གོག་ཆགས་ཚར་ན་རོ། ད་རྒན་གོག་ཆགས་ར་རྨོ་མོ་ཨ་ནི་སྤུན་ཀྱག་ཟ་ཚར་ར། རྨོ་མོ་ལ་དུད་འགྲོ་ཡོད་ན་སྤུན་ཀྱག་ཡོད་རེད། རྨོ་མོ་དུད་འགྲོ་མི་འདུག་ཟེར། ལའོ། སུ་མེད་ཟས་དང་བྲལ་ཟ། ལག་མེད་གཉེན་དང་བྲལ་ཟ། མཆོད་མེ་ཟས་དང་བྲལ། ལག་མེད་གཉེན་དང་བྲལ། ཨ་ལེ་ལག་མེད་གཉེན་དང་བྲལ་ལ་ར། ལག་མེད་གཉེན་དང་ལག་པར་སྤུ་ཅི་མེད་ར། གཉེན་དང་བྲལ་ལ། ལག་པར་སྤུ་མེད་ཟེར་གི་རེད། སྤུ་ད་ལྟ་ན་ཡ་ཡི་ཅ་རག་པོ། ཨ་ལེ། སོ་ལ་ཟ་ན་ཟ་སྤུ་མེད་ར། སོ་མེད་ཟས་དང་བྲལ་ཟ། ཨ་ལེ་སོ་མེད་ཟས་དང་བྲལ། ཟས་དང་བྲལ། ཟས་དང་བྲལ། ཨ་ལེ་སོ་མེད་ཟས་དང་བྲལ། ལག་མེད་གཉེན་དང་བྲལ། ལག་མེད་གཉེན་དང་བྲལ། འོ་དེ་རྨོ་མོ་གི་གཏམ་དཔེ་དང་སྔོན་མ་གི་ལོ་རྒྱུས་བོད་ཀྱི། ལ་རེད་ལ་རེད། ཨ་ལེ་ལེ་ལེ། དེ་གཏམ་ཡ་ཡི་སྐྱིད་བྱུང་ཞིག་དེ་རིང་སྐད་ཆ་བཤད་མཁན་ར་རོ་སྙིང་རྗེ། ནམ་རྒྱུན་སྐད་ཆ་བཤད་མཁན་མེད་ར་རྒན་གོག་ལ། དེ་རིང་བུ་མོ་བསོད་ནམས་བསགས་སོང་ལ་ས་ཨ་མ་ལགས་ཀྱིས། ང་ཚོའི་རྐང་པ་བཙོག་པ་དེ་འདྲ་བུ་མོ་བསྐྲུན། ང་སྡིག་པ་ཡོད་རེད་ལ་སྡིག་པ་ཡོད་མ་རེད་ལ་ར་བ། ཚེ་རིང་པོ་མོ་ལ་ས། ཨ་རེ། ཕོན་ལས་དང་ཡང་སེ། ཨོ་ཁེ། ད་ང་ཚོ་དེ་ཨ་མ་པད་མ་དབྱངས་ཅན་ལགས་སོ། འདི་རྗེས་ལ་ད་ལྟ་རྒན་གོག་ཁ་ཤས་ལྷག་ཡོད་ས་ཡོད་ར། ཨོ་ཕ་གི་ལ་ཕ་ཇོ་ཁང་པ་དེ་ལ་ཡོད་ར། ཧ་ལོས་ལ་གསུམ་ཡོད་ས། ཨ་ལེ། མེ་མེ་ཀ་མེ་རྐང་པ་འོ་གཙང་མ་འདུག་ཡ། ཇུ་ཏ་གྱོན་གྱོན་ཡིན་ཨ་ལེ། རྐང་པ་གཙང་ཐག་ཆོད། གཅིག་པ་ར་ནི་སྤུན་ཀྱག་མ་རེད། ནང་མི་མ་རེད་ས། ཁྱ་གེ་ཞུ། ང་ཡི་སྐྱེ་རོང་ཡིན་འོ་ཅི་མ་རེད། ང་ཡི་སྐྱེ་རོང་རེད། ཁོ་ཚོ་ཨ་མ་གི་མོ་རང་ཨ་མ་གི། སྐྲ་བྱམས་བརྩེ་གཞན་པ་ལེན། མ་རེད་མ་རེད། སྐྲ་གཏུབ་པའི་བྱམས་བརྩེ་དམིགས་བསལ་ཅིག་འདུག་ཨ། དམིགས་བསལ་ད་ཡོད་ར། བྱམས་བརྩེ་གཞན་པ་ཡོད་ནས་འཇུག་གོ་ད། སྐྲ་གཏུབ་མཁན་ཡག་པོ་ཡོད། ད་ག་རེ་མ་དེ་རིང་། ད་བསྡད་སེམས་ཆེ་བོ་ཆགས་ཀྱི་འདུག་ཁོང་ཚོ་ཕར་ལོག་དཀའ་ལས་ཡོད་རེད། དེ་ར། ཁོང་ཚོ་ལས་ཀ་འདི་ལ་ཟིན་ཟེར་ཕལ་ཆེར། འདི་ལ་ཟེར། ཨ་ད་ལོ་སེ་ཤ། ལོ་སེ་སེ་ཨ་ད་ཕར་ནས་འགྲོ་སོང་དེར། ཨོ་རྣམ་པ་ཚོ་ཚང་མ་ཨ་ནི་དེ་རིང་གི་བརྙན་ཐུང་འདི་ཨ་ནི་འདི་གམ་ཞིག་ཡིན། སྤྱིར་བཏང་བརྙན་ཐུང་འདི་ད་གང་ཚང་གླེང་ཞིག་རྒྱུ་འདི་ཨ་ནི་དྲ་རྒྱ་ནང་བླུགས་བྱུང་ན་རིང་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་འདི་གི་ཚང་མ་ཐུབ་ཐུབ་སྟོབས་བྱས་འདི་ནང་བླུགས་བཞག་ཡོད། ཨ་ནི་ཚང་མ་ལོ་དེ་རིང་གི་ང་ཚོ་རྒས་གསོ་ཁང་གི་ཨ་ནི་ལས་ཀ་འདི་གྲུབ་པ་རེད། འདི་མདང་དགོང་བྱེད་རྒྱུ་རེད། ད་དེ་རིང་བརྙན་ཐུང་འདི་བཟོས་རེད་བ། འདི་ནང་བླུགས་བྱས་ཚང་མ་ལོ་ཐུགས་སྤྲོ་བོ་ཡོང་བའི་རེ་བ་ཡོད། རྒན་གོག་ལ་ཡ་ཞབས་ཕྱི་ཞུས་བྱས་དཔེ་མི་སྲིད་དགའ་བོ་བྱུང་ཤག་ཨ་ནི་སྦྱིན་བདག་ཁོ་རང་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། བཀྲ་ཤིས།